སྔོ་ལྗང་གཡུ་ལོ་བཀོད་པའི་ཞིང་ཁམས་སུ། དཀའ་བ་སྟོང་གི་སྔོན་བསུ་སངས་རྒྱས་བཞུགས། སི་ཁྲོན་ཞིང་ཆེན་མུ་ལི་བོད་རིགས་རང་སྐྱོང་རྫོང་གི་མངའ་ཁོངས་སུ། སྤྲིན་གྱི་བང་རིམ་དུ་འཛུལ་བ་ལྟ་བུའི་ངོ་མཚར་ཁྱད་དུ་འཕགས་པའི་དབེན་གནས་ཤིག་ཡོད་པ་དེ་ནི། སྙན་པའི་བ་དན་དགུང་ལ་ཤོར་བའི་མུ་ལི་དགོན་ཆེན་རེད། མདུན་དུ་ལི་ཐང་ཆུ་བོ་དར་གྱིས་བཞུར། རྒྱབ་ཏུ་སོ་ར་སྙིང་པོ་ལྷུན་གྱིས་བརྗིད། བརྗིད་ཆགས་ཉམས་ཀྱིས་བཏེགས་པའི་དགོན་ཆེན་འདི། སྤྲིན་དང་སྨུག་པའི་བང་རིམ་ན་ངོ་མཚར་ཞིང་འཇམ་ཅོག་གེར་གནས། མུ་ལི་དགོན་ཆེན་གྱི་མཚན་རྒྱས་པ་ལ་མུ་ལི་དགའ་ལྡན་བཤད་སྒྲུབ་ཕྱོགས་ལས་རྣམ་པར་རྒྱལ་བའི་གླིང་ཞེས་གསོལ་ཞིང་། བོད་རབ་བྱུང་11པའི་མེ་སྤྲེལ་ལོ་སྟེ། སྤྱི་ལོ་1656ལོ་རུ། རྗེ་བསམ་གཏན་བཟང་པོ་མཆོག་གིས་ས་ལ་བཤད་པ་བཟང་ཞིང་ཡུལ་ལ་དགེ་བཅུ་ཚང་བའི་གནས་ག་ལ་བ་དེར། ལྷ་ལྡན་དཔལ་ལྡན་འབྲས་དཀར་སྤུངས་པ་ལ་དཔེ་བླངས་ནས་བཀོད་པ། སྔོན་མ་ཁམས་ཁུལ་གྱི་དགེ་ལུགས་པའི་དགོན་ཆེན་ཞིག་ཡིན་ལ། གངས་ཅན་མཐོ་སྒང་དུ་ཡོད་སྣང་ཆེ་བའི་མུ་སྟེགས་གཅིག་ཏུ་བགྲངས་ཆོག། ཞོགས་པའི་ཆུ་ཚོད་7དང་ཕྱེད་ཀའི་ཐོག་དུང་འབུད་པའི་སྒྲ་དང་མཉམ་དུ་དགེ་འདུན་པ་རྣམས་མལ་ལས་བཞེངས་ཏེ་ཉིན་གཅིག་གི་ཆོས་ཚོགས་འཚོགས་པར་སྟ་གོན་བྱེད། གྲྭ་ཤག་ཆུང་ཡང་རྡུལ་གྱིས་མ་གོས། མཆོད་ཁང་ནང་བཞུགས་པའི་སྟོན་པ་དང་ཐུགས་རྗེ་ཆེན་པོ་སོགས་ཀྱི་ལྷ་སྐུ་དང་། དཔེ་ཆ་དང་གྱང་ཐོག་བཀལ་བའི་ཐང་ག་སོགས་ལ་ནམ་རྒྱུན་མཆོད་མེ་དང་མཆོད་ཆང་འབུལ། འདིའི་གྲྭ་ཤག་ནི་2012ལོ་ལ་སྲིད་གཞུང་གིས་ཐུགས་ཁུར་དང་རོགས་རམ་བྱས་ནས་འཛུགས་སྐྲུན་བྱས་པ་རེད། ད་ལྟ་དགེ་འདུན་ཞལ་གྲངས་115ཡོད། གཙོ་བོ་བོད་རིགས་དང་སོག་པོ་རེད། འབུ་ཡང་ཕུན་ཚོགས་ནི་དགོན་པའི་ནང་གི་ཡོངས་འཛིན་རེད། དགོན་པ་ལ་ཞུགས་ནས་མི་ལོ་32འགོར། ཁོང་ཉིན་རྟག་པར་འདུན་ས་ལ་ཆོས་ཚོགས་ཕེབས་བཞིན་ཡོད། འདི་ནི་ད་ལྟ་ང་ཚོ་གི་ཚོགས་ཆེན་འདུ་ཁང་འདི་རེད། འདི་ནི་ང་ཚོ་གི་ད་ཆོས་ཚོགས་ཚོགས་ས་གཙོ་བོ་འདུ་ཁང་འདི་རེད། འདི་ནི་ང་ཚོ་དགེ་འདུན་ཞལ་གྲངས་སྟོང་ཕྲག་ལྷག་ཙམ་ཤོང་ས་གི་འདུ་ཁང་འདི་རེད། དེ་ང་ཚོ་ད་དུས་རྟག་པར་ནམ་རྒྱུན་ཡིན་ན་ང་ཚོ་གི་ཆོས་ཚོགས་འདི་ནང་འདི་ཚོགས་པ་རེད། གཞུང་ཚོགས་འཚོགས་པའི་དགེ་འདུན་པ་རྣམས་ཞལ་རྒྱས་ནས་འདུ་ཁང་དུ་ཕེབས་ཤིང་། རྒྱུད་ལ་བྱང་ཆུབ་སྒོམ་ཞིང་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ཚོགས་ཆེན་འདུ་ཁང་ནང་གི་ཚོན་མདོག་རྣམ་པར་བཀྲ་བའི་རྒྱལ་མཚན་དང་དཀར་ཡོལ། འོད་སྣང་གསལ་བའི་མར་མེ། གྲལ་དང་འགྲིག་པའི་དགེ་འདུན་པའི་ཚོགས་སྡེ། འདུ་ཁང་ཕྱོགས་བཞི་ཡི་དེང་རབས་ཅན་གྱི་ཆོས་ཀྱི་འདུ་ཁང་ནང་ནས་བཤད་པའི་དཀར་པོའི་འོད་སྣང་རྒྱས་བཞིན་ཡོད། གསང་གསུམ་གྱི་དྲི་ཞིམ་སྣ་ལ་འདོན། ཆོས་ཀྱི་སྒྲ་དབྱངས་རྣ་བར་སྙན། སངས་རྒྱས་ཀྱི་འོད་ཟེར་ཤུགས་ཀྱིས་འཕྲོ། ཉེས་ལྟུང་བཤགས་ནས་དགེ་བའི་ལས་ལ་འབད། མཇལ་པ་མང་པོ་ལ་དང་ལུང་པ་བརྒལ་ནས་ཕྱག་དང་སྐོར་བ་བྱེད་སར་འོང་ཞིང་ཁ་ཏོན་དགེ་སྦྱོར་ལ་རྟག་ཏུ་བརྩོན། ཁོ་ཚོ་ཡང་དགོན་པའི་ནང་གི་ཐོས་བསམ་སྒོམ་གསུམ་ལ་བྲེལ་བའི་དགེ་འདུན་པ་དང་འདྲ་བར། ལྷག་བསམ་རྣམ་པར་དག་ཅིང་མར་དབུལ་ཕོངས་ལ་སྦྱིན་པ་དང་ཡར་དཀོན་མཆོག་ལ་མཆོད་པ་འབུལ་བའི་རྣམ་དཀར་དགེ་བའི་ལས་ལ་འབད་པ་རེད། དགོན་པ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ས་གཙོ་བོ་གི་བསྟི་གནས་རེད། དེང་སྐབས་ནི་ཐུན་མོང་མ་ཡིན་པའི་ཆོས་ཀྱི་རིག་གཞུང་གཙོ་བོ་བྱེད་པ་དང་མ་ཟད། ཐུན་མོང་གི་རིག་གནས་སུམ་རྟགས་དག་གསུམ་དང་སྙན་ངག་མངོན་བརྗོད་དང་རྒྱ་ཡིག་ལ་སོགས་པ་ཟུང་འབྲེལ་བྱས་ནས་སློབ་ཁྲིད་བྱེད་བཞིན་ཡོད། ཆོས་སྒྲུབ་པ་མ་ཟད་རིག་གནས་ཀྱང་སྦྱོང་། དབེན་པའི་གནས་ནས་ཉམས་ལེན་ཕོག། བསིལ་ལྡན་ཀྱང་ཡིད་ལ་ངེས། འདི་རུ་སྲོལ་རྒྱུན་གྱི་དགོན་པའི་སློབ་གསོ་དང་དེང་རབས་སློབ་གསོ་ཡི་མ་ལག་ཟུང་དུ་འབྲེལ་ནས། དཔེ་སྟོན་འདུ་ཤེས་ཤེས་ཀྱིས་ཤེས་ལྡན་བྱུང་བའི་དགའ་ཚལ་དུ་གྱུར་ཡོད། བློ་གྲོས་ཅན་གྱིས་རྟག་ཏུ་སངས་རྒྱས་པའི་ཡུལ་ནས། དག་ས་གཏོང་བ་ནི་དགོན་པའི་ནང་གི་དགེ་འདུན་པ་རྣམས་ཀྱིས་སློབ་སྦྱོང་བྱེད་པའི་ཐབས་དང་པ་རེད། གསེར་གྱི་ཟླ་བའི་གསེར་བཞིན་དུ་རིགས་ལམ་རྣམ་པར་འབྱེད་པ་དང་། དག་ས་གཏོང་བའི་མཐའ་སྒྲིལ་ཁྲོད་ནས་བསམ་བློ་དང་ ངེས་དོན་གྱི་གནས་ལུགས་ཡིད་ཀྱི་པད་མོར་རྣམ་པར་བཞད་དེ། ཐབས་ཤེས་ཟུང་འཇུག་གི་ལམ་ལས་སུས་སུ་སྨིན། མོ་ལེ་དགེ་རྒན་གྱི་ནང་བསྟན་སློབ་སྦྱོང་ཉམས་ཞིབ་དང་མི་རིགས་དང་རིག་གནས་ཀྱི་ཚད་བཀག་གིས་མ་བཅིངས་པའི་ཁོང་གཞུང་ཆེན་པོ་ཡིས་བསྐྱངས་པས། ལོ་ངོ་300་ལྷག་གི་རིང་ལ་གདུལ་བྱའི་ཚོགས་རྣམས་ཆུ་བོའི་རྒྱུན་བཞིན་མི་ཆད་ཅིང་། བསྟན་པའི་མངའ་ཐང་དར་ཞིང་མཁས་གྲུབ་རིམ་བྱོན་ཟམ་མ་ཆད། དགོན་པ་འདི་ང་རང་ཚོ་བོད་ཀྱི་སློབ་གྲྭ་ཆེན་མོ་གསུམ་པ་ཆགས་རེད། རིག་དངོས་དེ་ཚོ་གི་བདག་པོ་བྱེད་ས་གི་བསྟི་གནས་ལྟ་བུ་ཆགས་བསྡད་ཡོད་རེད། དགོན་པ་ནང་ལ་ད་བསང་རོལ་དང་ལྡེབས་རིས་དང་ཐང་ག་ལ་སོགས་པ་རོལ་མོ་གི་ཁྱད་ཆོས་ལ་སོགས་པ་དེ་མང་པོ་ཞིག་བདག་ཉར་བྱས་བསྡད་ཡོད་རེད། དགོན་པ་འདིར་ཡོང་མཁན་གྱི་མགྲོན་པོ་སུ་དང་སུ་ཡིན་ན་དེ་དགོན་པ་འདི་ནང་ལ་ཕེབས་ཆོག་པ་དང་། རང་རང་གི་ད་ལྟ་ས་དང་དེ་ཚོ་བསམ་འཆར་མི་འདྲ་བ་ཡོད་རེད། མཇལ་བ་དང་ཡུལ་སྐོར་བ་ཚོ་དགོན་པའི་སྔོན་འགྲོ་སྐོར་ནས་མཇལ་སར། སོ་སོའི་འཕགས་པ་དག་དང་འདྲ་བར་ང་ཚོས་མཐོང་ཐུབ་པ་ནི་དགོན་པ་གྲྭ་དག་ཅིག་དགེ་འདུན་པའི་བར་གྱི་བརྩི་བཀུར་རེད། མ་གཞི་དགོན་པའི་ནང་ལ་དེ་ཙམ་གྱིས་མ་ཚད་པར་ཆོས་ཀྱི་སྙིང་པོ་བྱམས་དང་སྙིང་རྗེ་ལག་ལེན་བྱེད་བཞིན་ཡོད། ནང་རྒྱུད་ཀྱི་སེམས་འདུལ་བ་དང་ཕྱི་ཡི་ལག་ལེན་གཉིས་ཀ་མི་ཆད། དགོན་པའི་ནང་མོ་ལེ་སྐྱབས་མགོན་དང་འབུ་ཡང་ཕུན་ཚོགས་ལྟ་བུ་ཡི་དགེ་འདུན་པ་མང་པོས་ཉེ་འཁོར་གྱི་འཁོས་ཞན་མི་སེར་ལ་ཟས་གོས་སྦྱིན་པ་ནས་གོ་རྟོགས་སད་ཡོད་པར། དགེ་འདུན་པ་རྣམས་ཀྱིས་སློབ་གསོ་དཀའ་བའི་ཕྱོགས་གང་ཅིའི་ཐད་ལ་རོགས་རམ་བྱེད་བཞིན་ཡོད། མོ་ལེ་དགོན་ཆེན་ལོ་བཞི་ཀྱང་མཁན་ཆེན་རིམ་བྱོན་གྲངས་ལས་འདས། ཆོས་སྒོ་མ་ཉམས་རྟག་ཏུ་འཕེལ། དེང་སང་སྐྱབས་མགོན་པདྨ་རིན་ཆེན་གྱི་ཐུགས་བཞེད་འོག་དགོན་པའི་དོ་དམ་ཚད་དང་ལྡན་ལ་དཀར་པོ་ཆོས་ཀྱི་ལས་རྣམས་ལྷུན་གྱིས་གྲུབ། ལོ་ཟླ་ཆུ་བོའི་རྒྱུན་བཞིན་མཚམས་མི་ཆད། མོ་ལེ་དགོན་ཆེན་གྱི་ཤེས་རབ་འོད་སྣང་གིས་འགྲོ་བའི་ལམ་ཆེན་གསལ་ཞིང་། མཉམ་མེད་ཤཱཀྱའི་རྒྱལ་པོ་ཡི་མཛད་འཕྲིན་ལ་བརྟེན་ནས་སྐྱེ་འགྲོའི་མདུན་ལམ་གསལ་བཞིན་ཡོད།